སྐྱེས་པ་དེ་ཤི་རྒྱུ་རེད། འཛོམས་པ་དེ་འཐོར་རྒྱུ་རེད། མི་ཟེར་ཡ་དེ་སོ་སོ་ཤི་ཁ་ལ་ཁ་སླེབས་དུས་གཞི་ནས་ཚེ་སྲོག་ལ་གཅེས་འཛིན་བྱེད་ཡ་དྲན་གྱི་ཡོད་རེད། ད་འདི་དངོས་གནས་སེམས་སྐྱོ་དགོས་ཡ་རང་ཅིག་མ་རེད་པས། ལྷན་རྒྱས་ཚོ། བཀའ་མོལ་འདི་ནི་ཉེ་ཆར་སྐད་གྲགས་ཤིན་ཏུ་ཆེ་བའི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ཉེ་གོས་གྲོང་ཁྱེར་ནང་གི་རྨོ་གཡུ་སྒྲོན་ལགས་ཀྱིས་གསུངས་པའི་བཀའ་མོལ་ཅིག་རེད། མ་ཟད་བཀའ་མོལ་འདི་དྲ་བའི་ཐོག་ལ་ག་ས་ག་ལ་ཁྱབ་འདུག་ད་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ཉེ་གོས་གྲོང་ཁྱེར་ཞེས་པ་འདི་བཏོན་ཚར་བའི་རྗེས་ལ་བརྙན་འཕྲིན་ལྟ་མཁན་མང་པོ་ཡོད་པས་མ་ཚད། ལྷག་པར་དུ་དྲ་བའི་ཐོག་ལ་ཡིན་ན་སྐད་གྲགས་ཆེན་པོ་ཆོད་སོང་ལ། འདིའི་ནང་གི་ཨ་ནི་གླུ་གཞས་གནམ་སྔོན་སྟེང་གི་སྤྲིན་ཟེར་ཡ་འདི་ད་ལྟ་དྲ་བའི་སྒང་ལ་ས་ཁྱབ་རྡོ་ཁྱབ་རང་ཆགས་བསྡད་རེད། བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་འདི་རྒྱ་སྐད་ཀྱི་པར་གཞི་བཏོན་ཚར་བའི་རྗེས་ལ་ང་ཚོའི་སྟེགས་བུའི་ཐོག་ལ་ཡིན་ནའི་ལས་ཡི་གེ་མང་པོ་འབྱོར་རྗེས་བོད་སྐད་ཀྱི་པར་གཞི་ག་དུས་གཏོང་གི་ཡོད་ན་ཡོད་ན་མེད་ན་ཟེར་སྐད་འདྲི་ཞུ། ལྷན་རྒྱས་གཟིགས་གནང་དང་། ད་ལྟ་ང་ཡོད་ས་དེ་ང་ཚོ་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་སྒྲ་སྒྱུར་ལྟེ་གནས་ལ་རེད། ད་ནམ་རྒྱུན་ང་ཚོའི་གི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་གྱི་སྒྲ་སྒྱུར་གྱི་ལས་ཀ་དེ་འདི་ནས་བྱས་རྗེས་དངོས་སུ་བརྙན་འཕྲིན་ཐོག་ལ་བཏོན་ཡོང་གི་ཡོད་རེད། ད་ལྟ་ཁོ་རང་ཚོ་ཡིན་ནའི་ལས་ཉེ་གོས་གྲོང་ཁྱེར་ཞེས་པའི་གི་ཨ་ནི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་འདི་བོད་སྐད་ཀྱི་སྒྲ་སྦྱོར་བྱས་དང་བྱེད་བཞིན་པའི་སྒང་རེད། ད་འོ་ན་སྒྲ་སྦྱོར་གྱི་ལས་ཀ་དེ་དུས་མཚམས་ག་པར་ཅིག་སླེབས་ཡོད་ན་ང་རང་ཚོ་ཅིག་གཟིགས་ག་ཕེབས། ཨོ་ཡ། དེ་དེ་ངོས་ནས་བཤད་ནས། ཚོར་རྒྱུ་ཚོར། ཚོར་སྣང་ཚོར་ལབ། འདུག་སེ་ལབ་ད་རེད། འདུག་སེ་གཅིག་པོ་ལབ་ད། འདུག་བདེ་པོ་ཅིག་འདུག་དངུལ་ལམ་སང་ཆག་དངུལ་ལམ་སང་ཆག་པ་ཆག་པ་བྱས་བྲལ་གྱི་ཟེར་ལབ། འཚོ་བ་སྐྱིད་པོའི་དྲ་བར་ཡིད་ཆེས་ཡོད་ལ། རང་དང་། ཁ་པའི་ལུགས་ཀྱི་རྣམ་གྲངས་ལ་ཡིད་ཆེས་ཡོད། སྦྱང་སྐད་སོ་སོ་ཕྱི་བཤོལ་བྱེད་ས་ཁྱོན་ནས་བཞག་མི་འདུག་དེ་སྐབས་འཕྲལ་འགྱུར་ལྡོག་བཏང་ས་ཤེས་ཀྱི་ཡོད་པས། མགོ་སྐོར་ཐེབས་མྱོང་ཡོད་པའི་མི་ལ་ཡང་བསྐྱར་ཡིད་ཆེས་སླེབས་བཟོ་ཡོད་ན་སྔོན་ལ་ཁོ་ཚོ་ལ་བདེ་པོ་བཟོ་རེད། རང་དངོས་གནས་སྣང་བ་སྐྱིད་སེ་རང་འདུག་ག་རྟག་པར་སྡུག་དེ་སྔོན་ལ་བསམ་བསྡད་ན་ལས་ཀ་བྱེད་ཐུབ་ཡ་མི་འདུག་སྡུག་དེ་སྔོན་ལ་བསམ་བློ་འཁོར་ན་ལས་ཀ་བྱེད་སྟངས་ནོར་མ་རེད། སྣང་བ་སྐྱིད་པོ་བྱས་ན་ལེགས་གྲུབ་བྱེད་བདེ་བ་རེད། རང་སྐད་བཤད་པ་ནང་བཞིན་དཔེ་སྟོན་གྱི་ནུས་པ་ཐོན་པ་དགོས་རེད། དེ་རིང་རྒྱ་གྲགས་འབོད་གྲགས་བྱས་ཙང་ཁོ་ཚོ་གོ་རྒྱུར་ཐེ་གཏོགས་ཡོད་འགྲོ། ཐུབ་བསྟན་ལགས། བསོད་ནམས་ཁང་པ་ནས་ལོག་ལེན་འགྲོ་རེད། དཀའ་ལས་ཀྱི་ཆད་བསྡད་ཤག་ཁྱེད་རང་པཱ་ལགས་རེད་པ། སེམས་ཁུར་རེ་ཞིག་གནང་རྩིས་མེད་པས་ལགས། བསོད་ནམས་ནང་ནས་འགྲོ་དུས་ང་ག་གེ་བཤད་ཉན་མི་འདུག་རྫིང་བུའི་ནང་གི་བྱ་གག་གིས་ནམ་འཕང་ག་པར་བཅད་ཐུབ་རེད། འདི་རང་སྡུག་རང་གིས་ཉོས་པ་རེད། སྐྱིད་པོ་ཡོད་ནའི་འདྲ། སྡུག་པོ་ཡོད་ནའི་འདྲ། འདི་སོ་སོས་གདམ་ག་བྱས་པ་རེད། ཐུབ་བསྟན་ལགས། ད་ཁྱེད་རང་གིས་གསལ་པོ་མཁྱེན་སོང་ཨ། བསོད་ནམས་གཞུང་ཞབས་པའི་ཡིག་ཚད་བཏང་དུས་སེམས་ཤུགས་དེ་འདྲས་མི་འདུག་ག་ང་བསམ་རྒྱུ་བས་དྲག་ཡོད་མེད་ཤེས་མ་སོང་། ཡིན་ནའི་ངས་བྱས་ན་རྒྱུ་མེད་ཟེར་མཁན་དེ་སླེབས་ནས་བྱས་རང་ཨོང་མ་འདྲ་ཅིག་ཆགས་པའི་བཟོ་ཞིག་འདུག་ང་བསམ་རྒྱུ་བས་དྲག་མི་འདུག་ག་དྲང་པོ་བཤད་ན་ང་དང་རྒྱུ་མེད་སྔ་ས་ནས་ངོ་ཤེས་ཡོད། ཧྲ་ཅེ། ང་རང་ལ་དགའ་པོ་ཡོད། རང་མཉམ་དུ་འཚོ་བ་སྐྱེལ་སྙིང་འདོད་ཀྱི། ཡིན་ནའི། ང་རང་གཅིག་པོར་བསམ་བྱས། པཱ་ལགས་གཡུག་བཞག་ན་ག་འདྲས། ངའི་རེ་བ་ལ། ང་རང་གཉིས་གཉེན་སྒྲིག་བྱེད་དུས། ངའི་པཱ་ལགས་དང་། ཨ་མ་ལགས་དམ་པའི་སྨོན་འདུན་ཐོབ་རོགས་བྱས་ན་བསམ་པས། དེ་བས། ངའི་པཱ་ལགས་ཁོང་གིས་ཐུགས་མཉེས་པོའི་ངང་ནས་ངའི་ལག་པ་ནས་ཟིན་བྱས། རང་རྩིས་སྤྲད་གནང་ན་བསམ་པས། ཅོ་ཅོ། ང་ཚོ་གྲོགས་པོ་རེད་ད། ཆུང་དུས་ནས་རྩྭ་ཐང་སྒང་འཚར་ལོངས་བྱུང་ཙང་ད་གཞོན་པ་ག་རེ་ཡོད་རེད། ཨ་ཙི། ང་ན་ས་གི་ན་ཉི་འོད་གྲོང་ཁྱེར་ཞེས་པའི་འཁྲབ་ཚན་འདིའི་ནང་ལོགས་ལ་ངས་ད་རེས་བུ་མོ་སྐལ་བཟང་ཟེར་ཡག་གི་བུ་མོ་ཆུང་ཆུང་དེའི་སྒྲ་སྦྱོར་བྱས་པ་ཡིན། བུ་མོ་དེ་གཤིས་ཀ་ཡིན་ན་བསམ་ཕོད་པ་དང་བྱེད་ཕོད་མཁན་སོ་སོར་ཕུགས་འདུན་ཡོད་མཁན་དེ་འདྲས་ཞིག་རེད་ཤག་ཨ་ནི་ལྷན་རྒྱས་ཚོས་ཉི་འོད་གྲོང་ཁྱེར་ཞེས་པའི་འཁྲབ་ཚན་དེ་ཡང་དོ་སྣང་ཡོད་པ་ཞུ། བོད་རང་ནས་པར་ལེན་བྱས་པའི་བརྙན་འཕྲིན་རྒྱུན་མཐུད་འཁྲབ་ཚན་ཉི་འོད་གྲོང་ཁྱེར་ནང་གི་གཙོ་འཁྲབ་མི་སྣ་བསོད་ནམས་ལ་སྒྲ་སྦྱོར་བྱ་ཡག་བྱུང་ཙང་དགའ་པོ་ཞེ་དྲག་བྱུང་། ཡག་ལོས་བྱུང་ཡོད་མེད་ལྷན་རྒྱས་ནས་རེ་སྒུག་གནང་རོགས་གནང་། ང་ཚོའི་སྒྲ་སྦྱར་བའི་ག་རེ་ཟེར་ན་བརྒྱུད་རིམ་ནང་ལོགས་ལ་ཡིག་སྒྱུར་བྱེད་ཡ་དང་དེ་མིན་གྱི་ཐ་སྙད་གཅིག་གྱུར་བཟོ་ཡ། དེ་ཚོའི་ཐད་ལ་དཀའ་ངལ་ངེས་ཅན་འཕྲད་ཀྱི་དེ་ང་ཚོས་དཀའ་ངལ་ཁྱད་བསད་བྱས། ང་ཚོའི་སྒྲ་སྦྱོར་བའི་དཔུང་ཁག་ངོས་ནས་བཤད་ནས་ཁོང་ཚོས་ག་རེ་ཟེར་ན་དཀའ་ངལ་ལ་མ་འཛེམས་པ་སོ་སོའི་ནུས་པ་གང་ཡོད་བཏོན་ཐུབ་པ་ཞིག་དགོས་རེད། སྒྲ་སྦྱོར་བྱས་པའི་ངོས་ནས་བཤད་ནས་ལས་ང་ཚོ་འདུག་སེ་ལྟ་དུས་ཡག་པོ་ཆགས་ཤག་ད་ད་འདི་ང་ཚོ་འདི་ལས་ཁུངས་ཀྱི་གོ་སྒྲིག་གིས་ད་འདི་ང་ཚོ་ཉི་འོད་གྲོང་ཁྱེར་ ཟེར་གྱི་ལྟད་མོ་དེ་བོད་སྐད་ལ་བསྒྱུར་ཡས་ལ་ཡ་མཐོང་ཧ་ཅང་ཆེན་པོ་གནང་གི་འདུག་ཨ། དེ་བྱས་བྱས་ང་ཚོས་ད་དེ་ལས་འགན་དེ་འབྱོར་བ་ད་ག་ལ་ཨང་དང་པོ་ལ་ང་ཚོ་དེ་ད་ཕུལ་བྱུང་གི་སྒྲ་སྒྱུར་བྱེད་མཁན་དང་རྒྱབ་ཕྱོགས་ཀྱི་སྒྲིག་བཟོ་བྱེད་མཁན་དང་དེ་ནས་ཞུ་དག་བཏང་མཁན་དང་ད་གིན་གང་གི་སྒྲིག་འཛུགས་བྱས་ཞིབ་ཚགས་ཀྱི་བཀོད་སྒྲིག་བྱས། དེ་ནས་ང་ཚོ་ད་ལྟའི་ལས་ཀ་དེ་ད་ལྟ་ཚ་ཚ་འུར་འུར་ངང་ནས་བྱེད་བཞིན་པ་གང་ཡིན་ད་རེས་ལྷན་རྒྱས་ཀྱིས་གཟིགས་རྒྱུ་རེད། དངོས་གནས་ད་དཀའ་ལས་ཁག་པོ་ཞིག་འདུག་དེ་གི་ཡིན་ནའི་ལས་ང་ཚོས་དུས་ཐོག་ཏུ་ལས་འགན་དེ་ལེགས་གྲུབ་བྱེད་ཀྱི་སེམས་ཤུགས་དེ་འདྲ་ཡོད། ད་ལྟ་འདི་ང་ཚོའི་ལྟད་མོ་དེ་ད་ལྟའི་འཆར་གཞི་རེ་བྱས་ནས་ཟླ་བ་གཞུག་གུ་དེ་གི་ཟླ་སྟོད་ལ་བསྟན་ཐུབ་པའི་འཆར་གཞི་ཡོད། དེ་དུས་ལྷན་རྒྱས་ཚོས་རེ་བ་གནང་ཅིག་ཞུ་རོགས།